ད་ང་རང་ཚོ་ཁོ་རང་ཧུར་ཐག་བྱུང་བ་དང་། ཤེས་སོང་བ། ངས་ཧུར་ཐག་བྱེད་ཀྱི་ཡོད། ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་སྒོམ། སྟོང་ཉིད་སྒོམ། ཨ་ནི་ཉི་མ་གཅིག་འདི་གཅིག་གི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དང་མ་བྲལ་བར་བྱེད་ཅིང་ཉི་མ་སྐྱེལ་གྱི་ཡོད་རེད། ས་ཁྱེད་རང་ཚོས་ཅིག་བླ་མ་སྐྱིད་པོ་ཅིག་ག་སོགས་རེད། ད་མིང་འཛིན་མཁན་ཅིག་ཡིན་དུས་ཙ་ནས་ཨ་ནི་ཅིག་གསང་འདུས་རྩ་རྒྱུད་རེད། ཨ་ནི་ད་རྒྱུད་སྨད་ཀྱི་རྒྱུད་འདི་གི་ནམ་རྒྱུན་ཡོད་རེད། རྩ་རྒྱུད་ལ། ཆ་རྐྱེན་ཡོད་རེད། ཡོད་རེད། ཨོ། ཡ་ཡ་ཨེ་འདྲ་རེད། ཐུགས་རྗེ་ཆེ། ཨ་ནི་ཧུར་ཐག་གནང་ཤོག་ཨ། ད་ང་ཚོ་བོད་པའི་གནས་སྟངས་འདི་ད་ལྟ་ཁོ་ཅིག་ཕམ་པོར་ཕྱིན་པ་ཅིག་གི་དུས་ཚོད་ཅིག་རེད་མ་གཏོགས་བོད་པ་རྩ་མེད་ཅིག་འགྲོ་ཡོད་མ་རེད། ཤེས་སོང་། ངས་ག་ད་ང་ཕ་ཡུལ་ནས་ཨ་མདོ་ནས་ཡོང་བསྡད་པ་ཅིག་གིས་ག་ད་བོད་ཀྱི་བསྟན་སྲིད་ཀྱི་འགན་འཁྱེར་ཡོད་རེད། ད་རྒྱུད་གྲྭ་སྨད་སྟོད་ཀྱི་མི་བསྟན་པ་ཆ་བཞག་ནས་ངའི་སེམས་ཁུར་ཆ་ཚང་འཁྱེར་ཡོད། བློ་བདེ་པོ་བྱེད་ཤོག་ཨ། ཧུར་ཐག་བྱེད་ཨ། ཚང་མ་ལོ། ང་རྫོགས་སྐད་ཞེ་དྲག་བྱེད་ཡོད་མ་རེད། རྒྱུད་སྨད་ཀྱི་གཤིན་རྗེའི་ངར་སྐད་ཨོ་ཟེར་དུ་དེ་ཞེ་དྲག་ཞིག་མེད།